རྣམ་པ་དང་། ཨ་ནི་སློབ་ཕྲུག་དགེ་ལས་སློབ་ཕྲུག་ཡོངས་ལ་ཨ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་ངའི་དྲི་བ་དེ་གང་ཡིན་ཞེ་ན། གལ་ཏེ་ང་ཚོའི་སློབ་གྲྭ་ནང་ལ་སྲོལ་རྒྱུན་དང་ལྡན་པའི་སློབ་ཁྲིད་བྱས་པ་ཡིན་ན། ང་ཚོ་གནས་སའི་ཁོར་ཡུག་གི་རྣམ་པ་དང་། ཨ་ནི་རང་བཞིན་རོགས་ཚོ་ཚང་མ་དེང་རབས་ཀྱི་མི་ཞིག་ཡིན་པའི་ཆ་ནས་སྲོལ་རྒྱུན་གྱིས་ང་ཚོ་ལ་ཕན་ཐོགས་ཇི་ཙམ་ཡོང་ཐུབ་བམ། གལ་ཏེ་ང་ཚོའི་སློབ་གྲྭ་ནང་ལ་སྲོལ་རྒྱུན་དང་ལྡན་པའི་སློབ་ཁྲིད་བྱས་པ་ཡིན་ན། འོ་ན། ང་ཚོའི་གནས་ས་ཡི་ཁོར་ཡུག་གི་རྣམ་པ་དང་རང་བཞིན་རོགས་ཚོ་ཚང་མ་དེང་རབས་ཤིག་ཡིན་པའི་ཆ་ནས་སྲོལ་རྒྱུན་གྱིས་ང་ཚོ་ལ་ཕན་ཐོགས་ཇི་ཙམ་ཡོང་ཐུབ་བམ། ད་རེད་འདོད། ད་རང་ངས་སྲོལ་རྒྱུན་གྱི་དོན་དག་ཞུས་པའི་སྐབས་ལ་ཡ། ཁྱད་ཆོས་ཁ་ཤས་ཅིག་ཞུས་ཡོད་རེད། འདི་ནང་བྲིས་ཡས་བྲིས་ཤག་ཁྱད་ཆོས་གསུམ་ལྡན་དང་། དུས་དང་གནས་སྐབས་ཀྱི་འགྱུར་འགྲོས་ལ་མི་ལྟོས་པར། རྟག་ཏུ་ཕན་བདེ་འབྱུང་གནས་སུ་གནས་པའི་རིག་པའི་རྒྱུད་ཅིག་ལ་གོ་དགོས། སྲོལ་རྒྱུན་ཟེར་ཡ་དེ། དུས་ཚོད་བྱེ་བྲག་པ་གཅིག་ལ་ཕན་ཐོགས་ཡོད་མཁན། དུས་ཚོད་གཞན་དག་ཅིག་ལ་ཕན་ཐོགས་མེད་མཁན། ཡུལ་དང་དུས་འགྱུར་བ་ཕྱིན་པ་ནང་བཞིན། འགྱུར་བ་འགྲོ་མཁན་ཕྱིན་པ་ཡིན་ན། ཡང་དག་པའི་སྲོལ་རྒྱུན་ཅིག་ཆགས་ཀྱི་ཡོད་མ་རེད་དེ་ཞུས་པ་ཡིན། དེ་ད་ལྟ་ངས་བསྐྱར་ལྡབ་ཅིག་ཞུ་ཡ་ལ། ང་ཚོས་སྲོལ་རྒྱུན་སྲོལ་རྒྱུན་ཟེར་ག་དུས་ལབ་པ་ཡིན་ནའི། སྲོལ་རྒྱུན་ཁོ་རང་གི་ངོ་བོ་དེ། འབྱུང་ཁུངས་ཡང་དག་པ་ལས་བྱུང་བ། བརྒྱུད་པ་བར་མ་ཆད་པ། རིག་པ་ཡང་དག་ལ་བརྟེན་པ། ཁྱད་ཆོས་གསུམ་གྱི་ཐོག་ལ། ཨ་ནི་ཡུལ་དུས་གནས་སྐབས་ག་དུས་ཡིན་ན་ཡང་། འགྱུར་བ་མེད་པ། ཁོ་རང་གི་རང་བཞིན་ཡིན་ནའི་རེད། དེ་ལ་བརྟེན་ནས་ཕན་བདེ་འབྱུང་བའི་ནུས་པ་ཡིན་ནའི་རེད། དེ་འགྱུར་བ་མེད་པ་བསྡད་མཁན་ཅིག་ལ་ཡ་སྲོལ་རྒྱུན་ཟེར་གྱི་རེད། འདུག་ཞུས་པ་རེད། དུས་རབས་21པ། ཕྱི་ལོ་བརྒྱ་ཕྲག་21པ། དུས་རབས་ཟེར་ཡ་ད་དེ་ཧམ་པ་ཚ་དྲགས་རེད། བརྒྱ་ཕྲག་21པ་འདིའི་ནང་ལ། འགྲོ་བ་སྤྱི་ལ་ཕན་ཐོགས་ཆེ་ཤོས་དང་། གང་ཟག་སྒེར་ལ་ཕན་ཐོགས་ཆེ་ཤོས་སློབ་སྦྱོང་བྱེད་ཡ་གལ་སྲིད་ཅིག་ཡོད་པ་ཡིན་ན། དེ་ཡང་དག་པའི་སྲོལ་རྒྱུན་དེ་ཚོ་རེད་བསམ་གྱི་འདུག་ཡང་དག་པའི་སྲོལ་རྒྱུན་བཅས་དེ་ད་ལྟ་ཡང་། སྐྱེ་འགྲོ་སྤྱི་ཡི་བདེ་སྐྱིད་དང་ཤུགས་ཆེན་པོའི་འབྲེལ་བ་ཡོད་པ་ཅིག་གནས་ཡོད་རེད། འབྲེལ་བ་ཡོད་པ་ཙམ་དུ་མ་ཟད་པའི། ཡང་དག་པའི་རིག་པའི་རྒྱབ་རྟེན་ཡོད་པ་ཅིག་དང་། དེང་རབས་ཀྱི་ཚན་རིག་དང་སྲོལ་རྒྱུན་གྱི་རིག་པ་གང་གི་ཐོག་ནས། ཨ་ནི་འདི་ཡང་དག་པའི་གནས་བབ་དེ་ཡང་དག་པ་མ་ཡིན་པ་ཅིག་སྒྲུབ་མི་ཐུབ་པ་དེ་གསལ་པོ་ཞེ་དྲག་རེད། ད་ལྟ་བར་དུ་སྒྲུབ་ཐུབ་ཡོད་མ་རེད། མ་འོངས་པ་ལ་སྒྲུབ་ཐུབ་ཡག་གི་གོ་སྐབས་མེད་པ་དེ་ང་ཚོས་མཐོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཕྱི་ལོ་བརྒྱ་ཕྲག་21པའི་ནང་རང་ལ་ཕན་པ་ཅིག་དང་། གཞན་ལ་ཕན་པ་ཅིག་རང་གཞན་གཉིས་ཀ་ལ་ཕན་པའི་སློབ་སྦྱོང་ཅིག་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན། སྲོལ་རྒྱུན་གྱི་སློབ་སྦྱོང་ལས་ལྷག་པ་ཅིག་གི་སློབ་སྦྱོང་གཞན་པ་ཡོད་མ་རེད་ཟེར་ནས་ འདི་ངས་ཕལ་ཆེར་ཐག་ཆོད་པོའི་ཐོག་ནས་ལབ་ཐུབ་ཀྱི་རེད། ཡིན་ན་ཡང་ད་གིན་སྔས་མ་ཞུས་པ་ནང་བཞིན་སྲོལ་རྒྱུན་གྱི་སློབ་ཚན་སྲོལ་རྒྱུན་གྱི་སློབ་སྦྱོང་ཟེར་ཡ་དེ་ཡིན་གཅིག་མིན་གཅིག་སློབ་ཚན་ཁོ་རང་སྲོལ་རྒྱུན་གྱི་ཁོངས་སུ་གཏོགས་པ་ཅིག་དགོས་ཡ་མེད་པ་དེ་ངས་ནན་ཏན་བྱས་ནས་ཞུས་པ་ཡིན། དེང་རབས་ཀྱི་སློབ་ཚན་གསར་པ་གསར་རྐྱང་ཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་། སློབ་སྦྱོང་བྱེད་པའི་ཚུལ་དང་། སློབ་སྦྱོང་བྱེད་མཁན་གང་ཟག་གི་ཀུན་སློང་། སློབ་སྦྱོང་བྱེད་པའི་ཐབས་ལམ། དེ་བྱས་ཏེ་སྲོལ་རྒྱུན་དང་མཐུན་པ་བྱུང་བ་ཡིན་ན། རིག་གསར་གྱི་སློབ་སྦྱོང་དེ་སྲོལ་རྒྱུན་གྱི་སློབ་སྦྱོང་ལ་ཆགས་འགྲོ་གི་རེད། རིག་གསར་དང་སྲོལ་རྒྱུན་གཉིས་ཀྱི་བར་ལ་ཡང་སློབ་ཚན་གྱི་ཆ་ནས་སློབ་སྦྱོང་བྱེད་སྟངས་ཀྱི་ཆ་ནས་དབྱེ་བ་ཕྱེ་བ་མ་གཏོགས། ཁོ་རང་དོན་ངོ་བོའི་ཆ་ནས་ཆུ་ཚུགས་པའི་སྒྲོམ་གཞི་རབ་ཅིག་ནང་ཕལ་ཆེར་སུ་ཞིག་བྱས་ཡོད་མ་རེད་ཟེར་ཞུ་ཡ་དོན་དག་དེ་རེད། འདིའི་རྣམ་རྟོག་དེ་མི་མང་པོ་ཅིག་ལ་ཡོད་རེད། དུས་ཚོད་ཡོལ་ཚར་བ་རེད། དུས་ཚོད་ཡོལ་ཚར་བ་རེད་ཟེར་ཡ་དེ། སྲོལ་རྒྱུན་མ་ཡིན་པའི་དགོངས་གཞི་མང་པོ་དུས་ཚོད་ཡོལ་ཚར་བ་ཆགས་སྲིད་པ་རེད། སྲོལ་རྒྱུན་གྱི་ཁྱད་ཆོས་བཞི་དང་མི་ལྡན་པའི་གནས་ཚུལ་དེ་འདྲ་ཡིན་པ་ཡིན་ན། དུས་ཚོད་ཡོལ་ཚར་བ་དེ་དུས་ཚོད་ཡོལ་ཚར་བ་རང་ལ་བཞག་དགོས་རེད་མ་གཏོགས། ད་ལྟ་བེད་སྤྱོད་བྱས་ན་ཕན་ཐོགས་གང་ཡང་མེད་པ་རེད། ཡིན་ནའི་སྲོལ་རྒྱུན་གྱི་ཤེས་ཡོན་དེ་དུས་ཚོད་ཡོལ་རྒྱུ་ཡོད་མ་རེད། དུས་ཚོད་ཡོལ་རྒྱུ་མེད་པའི་ཤེས་ཡོན་ཅིག་རེད་ཟེར་ནས་ངས་ད་རང་ཞུས་པ་ནང་བཞིན། དེ་དུས་ཚོད་ཡོལ་ཡག་གི་རྣམ་རྟོག་གནང་དགོས་ཡ་ཡོད་མ་རེད། རགས་པ་ཙམ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ད་ལྟའི་འཇིག་རྟེན་འདིའི་ཐོག་ལ་སྲོལ་རྒྱུན་གྱི་སློབ་སྦྱོང་ཚད་ལྡན་ཡོད་མཁན་བཅས་དེ། འགྲོ་ས་བསྡད་ས་མ་རག་པ་བྱས་ནས་ལྟོགས་ཤི་ཐེབས་མཁན་ཅི་ཡང་མི་འདུག་བ། དེང་རབས་ཀྱི་སློབ་སྦྱོང་ཚད་མཐོ་པོ་ཡོད་ཟེར་མཁན་དེ་ཚོ་ཡང་གཡོག་པོ་རྒྱུག་ས་མ་རག་པ་བྱས་ནས་རྒྱུག་བསྡད་མཁན་ཞེ་དྲག་ཡོང་གི་འདུག་བ། སྲོལ་རྒྱུན་གྱི་སློབ་སྦྱོང་ཚད་ལྡན་མེད་པ་བྱས་ན་ད་ག་རེད་མ་གཏོགས། སྲོལ་རྒྱུན་གྱི་སློབ་སྦྱོང་ཚད་ལྡན་ཡོད་ཕྱིན་ཆད་ལ་ཡ། ཤར་ནུབ་ཀྱི་འཇིག་རྟེན་ག་པར་ཕྱིན་པ་ཡིན་ནའི། ཚང་མས་གུས་བརྩི་དང་དགའ་བསུ་ཞུ་གི་འདུག་མ་གཏོགས། ཁྱེད་རང་ཕན་ཐོགས་མི་འདུག་ཟེར་ནས་ལྷག་བསྡད་པ་ཅི་ཡང་མི་འདུག་བ། དེ་གནད་འགག་ཆེན་པོ་ཅིག་གང་ཡང་མ་རེད་དེ། ཡིན་ནའི་སྲོལ་རྒྱུན་གྱི་སློབ་སྦྱོང་དེ་དུས་རབས་ཡོལ་ཚར་བ་རེད་བསམ་པའི་རྣམ་རྟོག་ཅིག་ཡོད་པ་ཡིན་ན། རྣམ་རྟོག་དེ་སྲོལ་རྒྱུན་གྱི་སློབ་སྦྱོང་ཡག་པོ་ཡོད་མཁན་ཚོས་མཛད་པ་འཕྲིན་ལས་ག་འདྲས་རྒྱས་ཀྱི་འདུག་དེ་ལ་བལྟས་ན། དུས་ཚོད་ཡོལ་ཚར་འདུག་ཡོལ་ཚར་མི་འདུག་དེ་ཁོ་མངོན་སུམ་དུ་གྲུབ་ཡག་ཅིག་རེད་པ། དེ་ད་ལྟ་དྲི་བ་དེའི་སྐོར་དེ་བྱས། ད་འདི་སྔོན་བཀའ་འདྲི་གནང་མཁན་བོད་ཕྲུག་ཆེན་དེ་སློབ་གཉེར་བ་དེའི་དྲི་བ་དེ་ངས་མགོ་ཚོས་མི་འདུག་བྱས་ཙང་ཁོ་རང་གིས་དྲི་བ་གཞན་དག་ཅིག་དྲིས། ངས་ལན་གཞན་དག་བརྒྱབ་ཤག་དགོངས་དག་ཞུ་ཡ་ཡིན། ཁྱེད་རང་ཚོ་དྲི་བ་གནང་མཁན་ཚོས་གསུང་པར་དེ་ཐག་རིང་ཐུང་འཚམ་པོ་ཅིག་ལ་གཟིགས་གནང་པ་ཡིན་ན་ཏོག་ཙམ་སྐད་གསལ་རུ་ཡོང་གི་འདུག་དེ་ཞལ་ལ་ཞེ་པོ་ཐག་ཉེ་པོ་བྱེད་དུས་ག་ལ་འདི་དྲ་ཆ་རེ་ཞིག་འཁོར་ནས་ངས་ཚིག་གསལ་པོ་ཞིག་ཅི་ཡང་གོ་གི་མི་འདུག་ཨ་ནི་གཞི་ནས་མི་རྒན་གོག་ཡིན་ཙང་དབང་པོ་རྒོད་བྱས། སྐད་ཆ་ཁ་ཤས་གཟབ་གཟབ་བྱས་ཉན་ནས་མ་གཏོགས་ཡག་པོ་ཅིག་གོ་གི་མི་འདུག་བ། ད་ལྟ་སྔས་མ་ཁོང་གིས་གསུང་ཡག་དེ་སེམས་ཀྱི་ངོ་བོའི་སྐོར་ལ་འཚོལ་ཞིབ་དང་བརྟག་དཔྱད་མང་པོ་བྱས་པའི་རྗེས་ལ་མཐའ་མའི་རྙེད་དོན་དེ་ནུས་པ་གཅིག་གི་ངོ་བོ་ལ་རྙེད་ཀྱི་འདུག་ནུས་པ་ཟེར་ཡ་དེ་ཚན་རིག་པས་རྒྱུན་ཆད་ཡ་མེད་པ་ཅིག་ལ་ངོས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ནང་པ་དང་ཚན་རིག་པའི་ལྟ་ཚུལ་མི་མཐུན་པ་མི་འདུག་ཟེར་ནས། ནུས་པ་རྒྱུན་ཆད་ཡ་མེད་ན་ཨ་ནི་སེམས་ཡང་རྒྱུན་ཆད་ཡ་མེད་པ། ནུས་པ་ཟེར་ཡ་དེ་ད་ལྟ་དབྱིན་ཇིའི་སྐད་ལ་ཨེ་ནར་ཇི་ཟེར་ཡ་དེ། བྱས་ཙང་ཁོ་རང་གི་གྲུབ་དོན་གཉིས་པ་དེ་ད་ག་རང་ཇི་མ་ཇི་བཞིན་རེད་ཟེར་ངས་དེ་དེ་བཞིན་ནོ་དེ་དེ་བཞིན་ཏེ་ཟེར་ནས་ཞུ་ཐུབ་མིན་ལ་མ་ལྟོས་པའི་བརྟག་དཔྱད་བྱས་པ་ཞེ་དྲག་ཡག་པོ་རེད། ད་དུང་མུ་མཐུད་ནས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་པའི་གྲུབ་དོན་འདི་ཚོ་ཡིག་ཐོག་ལ་བཀོད་ནས་ཡག་པོ་ཡོད་རེད་ཞུས་པ་ཡིན། ནུས་པ་ཞེས་པའི་ཚིག་དེ་བོད་སྐད་ཀྱི་ནང་ལ་ དོན་མང་པོ་ཞེ་པོ་ཅིག་ལ་འཇུག་གི་རེད། ད་ག་ནང་བཞིན་འདི་ཡིས་ལེགས་སྦྱར་སྐད་དང་རྒྱ་གར་སྐད་ལ་ཡོད་པའི་ཨུར་ཇ་ཟེར་ཡ་དེ་དོན་རྣམ་གྲངས་མང་པོ་ཞེ་པོ་ཅིག་ལ་འཇུག་པ་ཅིག་རེད། གསལ་བའི་ཆ་དང་རིག་པའི་ཆ། སེམས་ཀྱི་ད་ཀུན་རྫོབ་པའི་སྡོད་ལུགས་ཟེར་ནས་མི་འདུག་གསལ་རིག་ངོ་བོ་ཙམ་དེ་ཚན་རིག་གིས་བཤད་པའི་ནུས་པ་དང་གཅིག་པ་གཅིག་རྐྱང་ཡིན་མེད། ད་ལྟ་ང་ཚོ་གཞི་ནས་རྒྱུན་རིང་པོ་བརྟག་དཔྱད་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་གིན་ངས་ཕྱོགས་ཙམ་ཅིག་ཞུས་པ་ཡིན། སྔགས་ཀྱི་སྐབས་ལ་རླུང་སེམས་འཇུག་པ་གཅིག་པའི་རྣམ་གཞག་ཅིག་གསུང་གི་ཡོད་རེད། རླུང་སེམས་འཇུག་པ་གཅིག་པའི་རྣམ་གཞག་དེ་ཕ་རོལ་ཕྱིན་པའི་ཐེག་པའི་སྐབས་ལ་གང་ཡང་གོ་གོ་ཐོས་ཐོས་ཡོད་མ་རེད། དེ་སྐད་ཆ་དེ་ཡོད་མ་རེད། ཡིན་ནའི་སྔགས་ནས་བཤད་པའི་རླུང་སེམས་འཇུག་པ་གཅིག་པའི་རྣམ་གཞག་དང་། ལྷག་པར་དུ་རླུང་ལ་སྟངས་འཛིན་བྱས་པའི་དབང་གིས་རྣམ་རྟོག་ལ་སྟངས་འཛིན་བྱེད་ཡ་ཡོད་པ་དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཚན་རིག་གི་བཟོ་འདྲ་ཅིག་རེད། དེའི་ཐོག་ནས་བལྟས་པ་ཡིན་ན། སྔགས་སྐབས་སུ་བཤད་པའི་རླུང་ཟེར་ཡ་དེ་བོད་སྐད་ལ་མང་ཆེ་བ་རླུང་བསྒྱུར་མ་གཏོགས། དངོས་གནས་བྱས་པ་ཡིན་ན་རླུང་གི་ཚབ་ལ་ཡ་སྲོག་ལ་བསྒྱུར་དགོས་ཡ་གི་གོ་སྐབས་དེ་མང་ཡོད་རེད། ལེགས་སྦྱར་སྐད་ལ་ཡ་སྲོག་གི་ཚིག་དེ་ཡོད་རེད། པྲཱ་ཎ་ཟེར་ཡ་དེ། ང་ཚོའི་སྔགས་སྐབས་ལ་ཡང་པྲཱ་ཎ་ཡཱ་མ་ཟེར་ཡ་དེ་ལ་སྲོག་རྩོལ་ཟེར་ཡ་གི་ཚིག་དེ་ཡོང་གི་འདུག་ཨང་། བྱས་ཙང་སྲོག་གི་སྐད་ཆ་དེ་ཐེག་པ་ཐུན་མོང་བའི་སྐབས་ལ་ཡོད་རེད། སྲོག་ནི་ཚེ་ཡིན། དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ། ད་ཕར་ཕྱིན་ཐེག་པའི་སྐབས་ལ་བཤད་ཡ་དང་མངོན་པ་ནས་བཤད་ཡ་གི་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ཟེར་ནས་རགས་པ་ཙམ་གྱིས་གསུངས་པ་མ་གཏོགས། དེ་འདྲ་བའི་དྲོད་དང་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་སྲོག་ཁོ་རང་གི་ངོ་བོ་དང་ཁྱད་པར་འདི་འདྲ་ཡིན་པ་དེ་མངོན་པའི་གཞུང་ལུགས་ནང་ལ་གསལ་པོ་ཡོད་མ་རེད། དེ་ལ་ང་རང་ཚོས་ཚན་རིག་དང་མཉམ་དུ་ལ་ཞིབ་འཇུག་དང་བརྟག་དཔྱད་མུ་མཐུད་ནས་གནང་ཐུབ་པ་ཡིན་ན། ཕར་ཕྱིན་ཐེག་པ་ནས་བཤད་པའི་སྲོག་དང་། སྔགས་ཀྱི་ཐེག་པ་ནས་བཤད་པའི་སྲོག་ཡང་མིན་ན་རླུང་། དེ་ཡིས་རྣམ་ཤེས་ཀྱི་རྟེན་དང་རྣམ་ཤེས་ཀྱི་བཞོན་པ། རྣམ་ཤེས་དང་འབྲལ་དུ་མི་རུང་བ། གང་ལྟར་སྔགས་ཀྱི་ལུགས་ལ་གཟུགས་མེད་ཁམས་ལ་ཡང་གཟུགས་ཡོད་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་རེད་པ། འོ་དེ་འདྲས་ཀྱི་གནས་སྟངས་ཅིག་ལ་བལྟས་པ་ཡིན་ན། རྣམ་ཤེས་གཅིག་ལ་ཡ། སེམས་ཁོ་རང་གི་ངོ་བོ་ནུས་པ་ལ་མ་དམིགས་པ་ཞིག་ཡིན་པ་ཡིན་ནའི། སེམས་དང་མཉམ་དུ་འབྲལ་མེད་དུ་འགྲོ་མཁན་གྱི་སྲོག་དེ་ནུས་པའི་ངོ་བོ་ཡིན་པ་ཅིག་ཉི་མ་གཅིག་ཏན་ཏན་མཐོང་ཐུབ་ཀྱི་རེད། དཔྱད་དུས་རྙེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་རྙེད་པ་ཡིན་ན། ང་ཚོ་སྐྱེ་བ་སྔ་ཕྱི་ཚན་རིག་པ་ལ་སྐྱེ་བ་སྔ་ཕྱི་སྒྲུབ་ཡག་ལ་ཡ་ལས་སླ་རུ་ཞེ་དྲག་འགྲོ་གི་རེད། ད་ཡིན། རིན་པོ་ཆེ་གཙོས་པའི་ཚང་མ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་སྐབས་སུ་བབ་པ་ང་རང་གི་བཀའ་འདྲི་ཞུ་བ་དེ། རྒྱ་གར་གྱི་མཁས་དབང་དམ་པ་རྗེ་ཁུར་སི་མུ་ཏི་ལ་སོགས་པ་ད་མཁས་དབང་མང་པོ་ཞིག་གིས། ད་ཁང་པ་གྲུ་བཞི་གཅིག་ནང་ལོགས་ལ་ད་ཤེས་ཡོན་སྦྱོང་བ་དེ་དེ་ཙམ་གྱིས་མི་འདོད་པ་དང་། དེ་ལས་ལྷག་པ་ཕར་ཕྱི་རོལ་ལ་འགྲོ་ནས་ད་རང་བཞིན་གྱི་འབྱུང་ནས་ཟེར་དགོས་ར། ད་དབྱིན་སྐད་ཐོག་ལ་ད་ནེ་ཅར་ཟེར་ནས་དེ་ལ་ཐུག་ནས་དེ་ཚོ་དངོས་གནས་དྲང་ནས་དེ་ཐོག་ལ་ད་ཤེས་ཡོན་ངོ་མ་དེ་དེ་ཚོའི་ཐོག་ནས་ཚར་རག་ཡོད་པ་དེ་འདྲ་ཅིག་མཁས་དབང་མང་པོ་ཅིག་དེ་འདྲ་ཅིག་འདོད་ཚུལ་དེ་འདྲ་ཅིག་འདུག་དེ་རིན་པོ་ཆེ་དེའི་སྐོར་ལ་དགོངས་ཚུལ་ག་འདྲ་ཡིན། དེ་ཚོའི་སྐོར་ལ་ཤེས་ཡོན་དེ་རག་ཚུལ་དེ། ལགས། ད་ལྟ་རྗེ་ཁུར་ཤི་མུ་ཏི་ལ་སོགས་པ་རྗེ་ཁུར་ཤི་མུ་ཏི་མཆོག་ཡོད་ར་མཁས་དབང་ ཁོ་ཚོ་གིས་ག་རེ་བྱེད་དགོས་འདུག་ཟེར་ན། ད་ཁང་པ་གྲུ་བཞི་གཅིག་ནང་ལོགས་ལ་ཤེས་ཡོན་སྦྱོང་བ་དེ་ད་ངོ་མ་ཞིག་དང་དོན་དམ་པ་ཞིག་མེད་པ། དེ་ལས་ཕྱི་རོལ་འགྲོ་ནས་ད་ང་ཚོ་རང་བཞིན་གྱིས་འབྱུང་བ་ཉིད། ད་དབྱིན་སྐད་ཐོག་ནེ་ཅར་ཟེར་ཏེ་དེ་ཚོའི་ཐོག་ལ་དཔྱད་པ་བྱས་ནས་ད་ཆུ་ཡི་སྒྲ་ལ་སོགས་པ་རླུང་གི་སྒྲ། དེ་ནས་ཤིང་སྡོང་དང་རི་དང་དེ་ཚོ་དེ་བརྟག་དཔྱད་བྱས་དེ་ཚོ་ལ་ཐོག་ནས་ད་དངོས་གནས་དྲང་གནས་ཤེས་ཡོན་མ་སོགས་མང་པོ་ཅིག་ལེན་འདུག་ཧ་ལམ་མ་སོགས་དེ་ཚོ་སྐྱེས་བུ་ཚད་མ་ནང་བཞིན་ད་རིག་གནས་ཟེར་དེ་འདྲ་ཅིག་ལ་ལབ་གི་འདུག་ཁོ་ཚོ་གི་བྱེད་སྟངས་འདྲ་དེ་འདྲ་བྱུང་འདུག་དེ་ནས་རིན་པོ་ཆེ་དེའི་སྐོར་ལ། གྷན་དྷི་གིས་གསུངས་བཞག་གསུང་གི་རེད་པས། མ་རེད། རྗེ་ཀྲི་ཤྲ་ན་མུར་ཏི་མཆོག་རྗེ་ཀྲི་ཤྲ་ན་མུར་ཏི། རྗེ་ཀྲི་ཤྲ་ན་མུར་ཏི། དེ། རང་བཞིན་བྱུང་བ་འདི་ཚོ་ལ་སློབ་སྦྱོང་བྱས་ཏེ་ད་དེ་སྲོལ་རྒྱུན་སློབ་སྦྱོང་བྱ་དགོས་རེད། དེང་དུས་སློབ་སྦྱོང་བྱ་དགོས་རེད་བསམ་གཅིག་དང་། ཨ་ནི། ཀྲི་ཤྲ་ན་མུར་ཏི་ག་རེ་ཀློག་པ། ཁྱེད་རང་དེབ་ག་རེ་ཀློག་པ། ཀྲི་ཤྲ་ན་མུར་ཏི་གིས་བཤད་པ་དེ་དེབ་ནང་མཐོང་སོང་མི་རྩ་ནས་གོ་རེད། མིང་ཙམ་གོ་རྒྱུ་རེད་ཤག་ལ། མིང་ཙམ་གོ་རྒྱུ་རེད་ཤག་དེབ་མིང་དྲན་གྱི་མི་འདུག་དེབ་ཀློག་མི་འདུག་ཨ་ནི། དེབ་མིང་དྲན་པ་བརྗེད་ཟེར་གྱི་འདུག་ཇི་ཌུ་ཀྲི་ཤྲ་ན་མུར་ཏི་གིས་གསར་འཛུགས་བྱས་པའི་སློབ་གྲྭ་ཁག་གི་ནང་ན། གཞི་རིམ་སློབ་གྲྭ་ཁག་གི་ནང་ན་སློབ་སྦྱོང་བྱེད་སྟངས་དེ་རྒྱ་གར་སྤྱི་ཡོངས་ཀྱི་གཞི་རིམ་སློབ་གྲྭ་ཁག་གི་ནང་སློབ་སྦྱོང་བྱེད་སྟངས་དང་དགའ་རབ་མི་འདྲ་བ་རེད། འཛིན་གྲྭ་གསུམ་བཞི་སློབ་ཕྲུག་བྱས་ཏེ་མཉམ་དུ་བསྡད་ཀྱི་རེད། འཛིན་གྲྭ་གཅིག་ནང་བསྡད་ཀྱི་རེད། དགེ་རྒན་གྱིས་རྟག་པར་སློབ་ཚན་སྔོན་ཚུད་ནས་གོ་སྒྲིག་བྱས་ནས་ཏག་ཏག་བསླབ་ཡག་ཟེར་གང་ཡང་ཡོད་མ་རེད། སྤུ་གུ་ཚོའི་ནང་ལ་སྐད་ཆ་ར་བཤད། རྩེད་མོ་ར་རྩེ། ཨ་ནི་མང་ཆེ་བ་ཕྱི་ལོགས་ལ་འཆམ་འཆམ་ཕྱིན་ནས། ཤིང་ནགས་དང་། མེ་ཏོག་དང་། ལྡུམ་ར་དང་། སྐྱེད་ཚལ་དང་། འབབ་ཆུ་དང་། ད་ག་ནང་བཞིན་རི་དྭགས་དང་སྲོག་ཆགས་དང་། སྦྲང་མ་དང་། ཕྱེ་མ་ལེབ་ལ་སོགས་པ་དེ་ཚོ་ལ་ལྟ་ཡག་དེ་ཚོ་ལ་བལྟས་ནས་དེ་ཚོ་སྐོར་ལ་རྟོག་ཞིབ་བྱེད་ཡག་མྱུ་གུ་སྐྱེས་པའི་སྐབས་ལ་ཡ། མྱུ་གུ་ཐོག་མ་ག་འདྲས་སེ་སྐྱེ་གི་འདུག་ཡར་རྒྱས་ག་འདྲས་སེ་འགྲོ་གི་འདུག་ཟླ་བ་ཟླ་བ་ཕྱིན་པའི་སྐབས་ལ་ཡ་ག་འདྲས་སེ་ཡར་ལོང་གི་འདུག་ལ་སོགས་པ། ད་ག་ནང་བཞིན་བདག་ཉིད་ཆེན་པོ་གྷན་དྷིས་བུ་ནི་ཡ་དི་ཤིག་ཤ། བུ་ནི་ཡ་དི་ཏ་ལིམ་ཟེར་ཡ་དེའི་ནང་སློབ་སྦྱོང་ག་འདྲས་སྤྲད་པ་ཡིན་ན་ཡང་། དེའི་སློབ་སྦྱོང་སྤྲད་ཡག་གི་གཞི་རྩ་ར་བ་དེ། ལག་ཤེས་གཅིག་བཟོ་ལས་གཅིག་བཟུང་ནས། སྐུད་པ་འཁེལ་ཡ་ཡིན་ནའི་འདྲ་འདུག་ཐག་འཐག་ཡ་ཡིན་ནའི་འདྲ་འདུག་ཤིང་བཟོ་བྱེད་ཡ་ཡིན་ནའི་འདྲ་འདུག་དེ་འདྲས་ཅིག་གི་བཟོ་ལས་གང་ཡང་རུང་བ་བྱས་ནས་ཨ་ནི་དེའི་བརྒྱུད་ནས་བསླབ་ཀྱི་ཡོད་རེད། དཔེར་ན་ཚལ་ཞིང་བཏབ་ཡག་གི་ལས་ཀ་རབ་ཅིག་དང་ཞིང་ཁ་བཏབ་ཡག་གི་ལས་ཀ་རབ་ཅིག་ཡིན་ན། ཨ་ནི་ཞིང་ཁ་དེའི་ས་ཆའི་གནས་བབ་དང་། སྦྱར་ལུད་དང་རྫས་ལུད་བཟོ་ཡག་དང་། སོན་གྱི་བརྟག་དཔྱད་བྱེད་ཡག་དང་། སོན་བདག་ཉར་བྱེད་ཡག་ལ་སོགས་པ། དེ་ཚོ་དང་མཉམ་དུ་ལ། ཨ་ནི་ཚན་རིག་གི་གནས་ཚུལ་མང་པོ་ཅིག་གི་བསླབ་བསྡད་ཀྱི་ཡོད་རེད། ཀེ་མི་ཀལ་དང་། ཕི་ཟིག་སི་དེ་ཚོ་དེ་འདྲ་དེ་འདྲ་བྱས་ནས་བསླབ་ཡག་ཐག་འཐག་ཡག་དེ་སྐུད་པ་འཁེལ་ཡག་ར་བ་ཕྱིན་པ་ཡིན་ན། ཐོག་མ་བལ་ག་ནས་ཡོང་དགོས་རེད། བལ་དེ་ག་འདྲས་བྱས་ནས་བཀྲུ་དགོས་རེད། ག་འདྲས་བྱས་ནས་སྐམ་དགོས་རེད། ག་འདྲས་བྱས་ནས་བསྲེག་དགོས་རེད། ག་འདྲས་བྱས་ནས་སྐུད་པ་འཁེལ་དགོས་རེད། ག་འདྲས་བྱས་ནས་ཐག་ལ་བཏགས་དགོས་རེད། རི་མོ་བྲིས་སྟངས་ག་འདྲ་རེད། དེའི་ཐོག་ལ་ཚན་རིག་དང་སྤྱི་ཚོགས་ཚན་རིག་དང་། གནས་ཚུལ་མང་པོ་ཞེ་པོ་ཅིག་དེ་མཐའ་འཁོར་རེ་སྐོར་བྱས་ནས་ལབ་ཡག་གི་གནས་སྟངས་ཅིག་ཡོད་རེད། ཡིན་ན་ཡང་དེ་སློབ་སྦྱོང་གི་ཐབས་ལམ་ཅིག་རེད་མ་གཏོགས་བརྒྱ་ཆ་100་ཐམ་པའི་སློབ་སྦྱོང་ད་ག་རང་རེད་པས་ཟེར་ན་གང་ག་དེ་ནང་ལ་འདུ་ཡ་ཡོད་མ་རེད། ཨང་རྩིས་ཀྱི་བཟོ་འདྲ་ཡིན་ན་ཨང་རྩིས་ཀྱི་གཞི་རིམ་གྱི་འགྲོ་སྟངས་བྱས་ཏེ་བསླབ་དགོས་རེད་མ་གཏོགས་ཁོ་རང་བཞིན་གྱིས་ཤེས་ཡ་ཅིག་ཡོད་མ་རེད་བ། དེ་ནང་བཞིན་ཚན་རིག་གཙང་མ་དེ་ཚོ་བསླབ་པའི་སྐབས་ལ་ཁོ་རང་ཚོའི་གྲུབ་མཐའ་དེ་བྱས་ཏེ་བསླབ་དགོས་རེད་མ་གཏོགས་ད་དེ་བསླབ་ཡག་གི་བརྒྱུད་ལམ་འདུག་ཟེར། ད་ལྟ་ཁྱེད་རང་གི་དྲི་བ་དེ་ཀྲིཤ་ན་མུར་ཏི་གིས་རང་བྱུང་ཁམས་དང་བསྟུན་ནས་སློབ་སྦྱོང་བྱེད་ཡ་དེ་བཤད་པ་དེ་སྲོལ་རྒྱུན་རེད་པས་དེང་རབས་རེད་པས་ལབ་པ་ཡིན་ན། བརྒྱ་ཆ་100་ཐམ་པ་སྲོལ་རྒྱུན་རེད། དེང་རབས་ཀྱི་རང་བྱུང་ཁམས་དང་ཐག་རིང་རུ་བཏང་ཡ་དང་རང་བྱུང་ཁམས་ལ་བརྩི་མེད་བཏང་ཡ་གི་བསམ་ཚུལ་ཅིག་མ་གཏོགས། རང་བྱུང་ཁམས་ལ་ཡ་གུས་ཞབས་བྱེད་ཡ་དང་བརྩི་མཐོང་བྱེད་ཡ་གི་བསམ་ཚུལ་ཅི་ཡང་ཡོད་མ་རེད། དེང་རབས་ཀྱི་བསམ་བློ་གཏོང་སྟངས་ག་རེ་རེད་ཟེར་ན། འབྱུང་བ། རང་བྱུང་གི་འབྱུང་བ་འདི་བྱས་ཏེ། མི་ག་ཚོད་བཟོས་བཟོས་ཡིན་བསམ་དྲན་གྱི་ཡོད་རེད། འབྱུང་བ་ལ་དབང་བསྒྱུར་ཡག་གི་བསམ་ཚུལ་དེ་ཡོད་རེད། གནམ་གཤིས་ཚ་པོ་ཡོད་ན་གྲང་གློག་བཏང་ནས་གྲང་མོ་བཟོ་ཡག་གནམ་གཤིས་གྲང་མོ་ཡོད་ན་ཚ་གློག་བཏང་ནས་ཚ་པོ་བཟོ་ཡག་གློག་མེད་ས་ལ་གློག་ཤུགས་འདོན་ཡག་དེ་འདྲའི་དེ་འདྲའི་གི་བཟོ་འདྲ་པོ། འབྱུང་བའི་བྱ་བ་རླུང་མེད་ས་ལ་རླུང་འཁོར་བསྐོར་ནས་དེ་བྱས། འབྱུང་བའི་བྱ་བ་ཡོངས་སུ་རྫོགས་པ་དེ་མིས་ག་ཚོད་འདོད་འདོད་དབང་བསྒྱུར་བྱེད་ཡ་དང་། ལྷག་པར་དུ་ཁོ་ཚོས་བསམ་བློ་ནོར་འཁྲུལ་ཆེ་ཤོས་གཅིག་དེང་རབས་ཀྱི་ཚན་རིག་པ་དང་དེང་རབས་པ་ཚོའི་བསམ་བློ་ནོར་འཁྲུལ་ཆེ་ཤོས་གཅིག་གི་ག་རེ་ཡོད་རེད་ཟེར་ན། འབྱུང་བ་ལ་དབང་བསྒྱུར་ཡག་གི་བསམ་ཚུལ་ཟེར་བ། འབྱུང་བ་ལ་དབང་བསྒྱུར་ཡག་གི་བསམ་ཚུལ་དེ་ཡིས་རང་བྱུང་འབྱུང་བ་དང་འཐབ་རྩོད་ཆེན་པོ་ཞེ་པོ་ཅིག་ད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་བྱུང་ཚར་བ་རེད། དེའི་དབང་གིས་རང་བྱུང་འབྱུང་བའི་ཁོར་ཡུག་གི་གནས་སྟངས་དེ་བརྡལ་བཤིག་ལ་ཕྱིན་པ་རེད། ད་རང་བྱུང་འབྱུང་བའི་བཅུ་པ་ཞིག་ལོག་ཡོང་དུས་སྐབས་ལ། ཚན་རིག་པ་མ་གོ་ཚན་རིག་པའི་པ་ཕ་ཡིན་ནའི་བྱེད་ཡག་གང་ཡང་མི་འདུག་བ། ཁ་གདངས་བསྡད་ཡག་དེ་རེད་བ། རང་བྱུང་འབྱུང་བའི་ཁམས་ལ་དབང་བསྒྱུར་བྱེད་མི་ཐུབ་ཡག་དེ་ག་ནས་བལྟས་ནས་གསལ་པོ་འདུག་བ། ཁ་སང་ཟླ་བ་གཅིག་གི་སྔོན་ལ་བལ་ཡུལ་ལ་ས་ཡོམ་བརྒྱབ་དུས་སྐབས་ལ་ག་རེ་བྱེད་ཡག་འདུག་ཚན་རིག་པ་ཚོ། ཨ་མི་རི་ཀ་ལ་ཡ་ཆུ་ལོག་བརྒྱབ་དུས་སྐབས་ལ་ག་རེ་བྱེད་ཡག་འདུག་ཚན་རིག་པ་ཚོ། གང་ག་ཤི་འགྲོ་གི་འདུག་བ། ཐབས་ཤེས་ག་གེ་མི་འདུག་བ། བྱས་ཙང་རང་བྱུང་འབྱུང་བ་དང་མཐུན་ལམ་བྱས་ནས་འགྲོ་ཡག་གི་བསམ་ཚུལ་དེ། རང་བྱུང་འབྱུང་བ་དང་མཉམ་དུ་བསྡད་ནས་འབྱུང་བ་སྙོབ་པར་བྱས་ནས། དཔེར་ན། ང་ཚོའི་ལུས་ཀྱི་གྲུབ་ཆ་ལྟ་བུ་ལ་མཚོན་པ་ཡིན་ནའི། མི་ཡི་ལུས་ཀྱི་གྲུབ་ཆ་དེ་འབྱུང་བ་བཞིའམ་འབྱུང་བ་ལྔ་ལས་གྲུབ་པ་ཅིག་རེད་བ། དེ་འབྱུང་བ་བཅས་དེ་ཆ་སྙོམས་པོ་ཡོད་པའི་སྐབས་ལ་ཡ་གཟུགས་པོ་བདེ་ཐང་ཡོད་རེད་བ། དེ་འབྱུང་བ་དེ་ཆ་མི་སྙོམས་པོ་ཆགས་དུས་སྐབས་ལ་གཟུགས་པོ་བདེ་ཐང་མེད་པ་ཆགས་འགྲོ་གི་རེད་བ། ད་དེ་གཟུགས་པོའི་ཆ་ཤས་སུ་གྲུབ་པའི་འབྱུང་བ་ལ་དབང་བསྒྱུར་བྱེད་ཡ་ལ་སྨན་ར་བ་རེ་ཟུང་རེ་ཟུང་བཏང་ཡ་ཡོད་རེད། སྲོལ་རྒྱུན་གྱི་ནང་ལ་ཡོད་རེད། དེང་རབས་ཀྱི་ནང་ལ་ཡོད་རེད། དེང་རབས་ཀྱི་སྨན་བཅོས་བྱས་ནས་གཤག་བཅོས་དང་ཅིག་ཆེད་དུ་རྒྱག་ཡ་དེ་འདྲའི་མང་པོ་ཡོད་རེད། ཡིན་ནའི་དེ་ལ་བརྟེན་ནས་འདོད་པ་གང་ཡོད་ཀྱིས་ལུས་ཀྱི་ཁམས་སྙོམས་པར་བྱེད་ཡ་གང་ཡང་མི་འདུག་བ། ལམ་འགྲོ་རྒྱུག་ན་ཕན་ཐོགས་ཡོད་རེད། ལམ་འགྲོ་མ་རྒྱུག་ན་བྱེད་ཡ་གང་ཡང་ཡོད་མ་རེད། བྱས་ཙང་རང་བྱུང་འབྱུང་བ་དང་ཐག་ཉེ་པོ་བྱས་ནས་བསྡད་ཡ། རང་བྱུང་འབྱུང་བའི་ཁྲིམས་ཟེར་ནས་མི་འདུག་རང་བྱུང་འབྱུང་བའི་འགྲོ་སྟངས་ལ་ཡ་མི་ཡིས་ཇུས་གཏོགས་མ་བྱས་ཡ། དེ་ནང་ལ་ག་རེ་ཟེར་དགོས་རེད། གང་བྱུང་མང་བྱུང་བྱས་ནས་ཡར་མར་མ་དཀྲུགས་པ་བྱས་ནས་བཞག་པ་ཡིན་ན། ཁོར་ཡུག་ཉམས་ཆག་མེད་པ་བསྡད་ཀྱི་རེད། མི་དང་འབྱུང་བའི་བར་ལ་ཐག་ཉེ་པོ་བྱས་བསྡད་ཀྱི་རེད། སྲོལ་རྒྱུན་གྱི་བསམ་ཚུལ། འབྱུང་བ་དང་ཕྱིའི་སྣོད་ཀྱི་བཀོད་པ་ལ་ཡ་ རྨོངས་དད་ཡོད་པའི་སྐབས་ལ། ལྷ་ཡིན་པ་དང་གནས་ཡིན་པ་དང་རྩ་ཆེན་པོ་ཡིན་པ་དེ་འདྲས་ཀྱི་བསམ་ཚུལ་ཡོད་རེད། རྨོངས་དད་མེད་པའི་སྐབས་ལ་དེ་རྗེས་དེ་མིའི་བདེ་སྐྱིད་ཀྱི་འབྱུང་ཁུངས་ཡིན་པ་རབ་ཅིག་ལ་ཆ་བཞག་ནས། རྒྱ་གར་ལྟ་བུ་ཡིན་ན་ས་གཞི་ལ་ཨ་མ་གི་འདུ་ཤེས་བཞག་གི་འདུག་ཨང་། རྒྱ་གར་ཙམ་མ་རེད། ཨ་མི་རི་ཀའི་ནང་ལ་ཡོད་པའི་གདོད་མའི་མི་དེ་ཚོ་གིས་འབྱུང་བ་ལ་ཞེ་དྲག་རྩ་ཆེན་པོ་བརྩི་གི་རེད། ད་མ་གཞི་འཕྲོས་བཤད་རབ་ཅིག་རེད་དེ། ཁྱེད་རང་ཚོ་ལོ་གཞོན་པའི་ནང་ལ། དྲ་རྒྱ་ལྟ་མཁན་མང་པོ་ཡོད་རེད་པ། དྲ་རྒྱ་ལྟ་མཁན་དང་དབྱིན་ཇི་ཤེས་མཁན། ཁྱེད་རང་ཚོས་དྲ་རྒྱ་ཁ་ཤས་ངེས་པར་བལྟས་ན་ཡག་པོ་ཡོད་པ་དེ་འདྲ་ཡོད་རེད། ཅིབ་སི་ཨ་ཊལ་གྱི་ཡི་གེ་ཟེར་ཡ་ཅིག་ཡོད་རེད། 1731ལ་བྲིས་པའི། ད་ལྟ་ཨ་མི་རི་ཀའི་ལུང་པ་སི་ཨ་ཊལ་ཟེར་ཡ་དེ་ལས་ཝ་ཤིང་ཊོན་གྱི་སྤྱི་ཁྱབ་དེ་ག་བ་ནར་དེ་ས་ཆ་ཉོ་ཚོང་བྱེད་ཡ་སྐོར་ལ་ཡི་གེ་བྲིས་པའི་ལན་ཅིག་ལ་ཡ་ཅིབ་སི་ཨ་ཊལ་གྱི་ལེ་ཊར་ཟེར་ཡ་ཅིག་དེ་ང་ཚོ་སྲོལ་རྒྱུན་པ་དེ་ཚོས་སློབ་ཚན་ནང་ལ་བཞག་གི་རེད། སློབ་སྦྱོང་བྱས། པྲོ་ཕེ་སར་ཨེ་ཀེ་ས་རན་ཅིག་ད་ཡིན་ན་དེ་ཡང་སེ་ཁོ་རང་གི་ཉི་ཧོང་གི་སློབ་ཕྲུག་ཚོ་དེ་བསླབ་གི་རེད། དེའི་ནང་ལ་ག་བ་ནར་གྱི་ལན་དེ་ལ་ཡ་ས་ཆ་བཙོང་ཟེར་ཡ་གི་ལན་དེ་ལ་ཡ་རིང་པོ་ཞེ་པོ་བྲིས་ཡོད་རེད། དེ་ནང་ཚིག་གཅིག་ཡང་བསྐྱར་ཡང་བསྐྱར་ལྡབ་ལྕོག་རྒྱག་གི་རེད། Your Excellency, I am a savage. Therefore, I do not understand. ང་གདོད་མའི་མི་རིགས་ཅིག་ཡིན། ཡར་རྒྱས་མ་བྱས་པའི་མི་ཅིག་ཡིན། དེ་ཡིན་ཙང་ངས་ཁྱེད་རང་སྐད་ཆ་ཤེས་ཀྱི་མི་འདུག་ས་ཆ་བཙོང་ཟེར་གྱི་ཡོད་རེད། ཆུ་རྒྱུན་བཙོང་ཟེར་གྱི་ཡོད་རེད། ཨ་ནི་ས་ཆ་དེ་ང་ལ་བཙོང་ཡག་གི་དབང་ཆ་དེ་སུས་སྤྲད་པ་རེད། ཁྱེད་རང་ལ་ཉོ་ཡག་གི་དབང་ཆ་དེ་སུས་སྤྲད་པ་རེད། གལ་སྲིད་ཁྱེད་རང་ང་ལ་ཡ་ངའི་ཨ་མ་བཙོང་ཟེར་ལབ་པ་ཡིན་ན། ཨ་མ་བཙོང་ཡག་གི་དབང་ཆ་དེ་ང་ལ་ཡོད་རེད་པས། ཁྱེད་རང་ཚོ་ཡར་རྒྱས་ཕྱིན་པའི་མི་ཧ་གོ་ཡོད་རྒྱུ་རེད་མ་གཏོགས། ང་སེ་བེ་ཇི་ཡིན་ཙང་ང་གདོད་མའི་མི་རིགས་ཡིན་ཙང་ངས་ཤེས་ཀྱི་མི་འདུག I am a savage, I do not understand. བྱས་ཙང་དེ་ཚིག་དེ་ང་མཉེས་པོ་ཞེ་པོ་གོ་བ་རེད། བྱས་ཙང་ངས་མཚམས་རེ་ནུབ་ཕྱོགས་ལ་འགྲོ་དུས་སྐབས་ལ་སྐད་ཆ་བཤད་དུས་ངའི་གྲོགས་པོ་ཚོ་ལབ་གི་ཡོད། I am a savage. Sorry, I do not understand. What do you mean? ངས་ཤེས་ཀྱི་མི་འདུག་ཁྱེད་རང་ག་རེ་གསུང་གི་ཡོད་པ་དེ། པས་བསམ་བློའི་འགྲོ་ཕྱོགས་ལ་ཁ་ཡིན་ཙང་ཤེས་ཡག་ཆུ་ནས་མ། དེང་རབས་ཀྱི་མི་དེ་ཚོའི་བསམ་བློ་ལ་ཡ། ས་གཞི་དང་ཆུ་རྒྱུན་དང་འབྱུང་བ་དེ་བཅས་ཚང་མ་ལོ་སྒེར་བདག་ཅན་ཡིན་པ་ཅིག་མཐོང་གི་ཡོད་རེད་པ། ཚོང་ཡག་ཡོད་རེད། ཉོ་ཡག་ཡོད་རེད། རྒྱ་གར་ནང་ཆ་བཞག་པ་ཡིན་ནའི། རྒྱ་གར་གྱི་རི་རྒྱུད་ལ་ཡོད་པའི་ཆུ་བོ་ཕལ་ཆེ་བ་སྒེར་བདག་ཅན་དུ་བསྒྱུར་ཚར་རེད། བཙོང་ཚར་རེད། བཙོང་ཡག་དང་ཉོ་ཡག་གི་སྐད་ཆ་བཤད་དུས་སྐབས་ལ། རང་བྱུང་འབྱུང་བ་ལ་ཡ། དངོས་རྫས་ཀྱི་འདུ་ཤེས་དང་། བདག་སྤྲོད་ཡོད་པའི་འདུ་ཤེས་ཤིག་མ་གཏོགས། ཁོ་རང་བྱུང་ཁམས་ཀྱི་གནས་སྟངས་ཡིན་པ་ཅིག་མཐོང་གི་ཡོད་མ་རེད་པ། དེ་ཡིན་ཙང་དེ་འདྲས་ཀྱི་རང་བྱུང་ཁམས་དང་ཉེ་པོ་བྱས་ནས་བསྡད་ཡག་གི་སློབ་ཚན་དེ་ཚོ་ཚང་མ་ལོ་སྲོལ་རྒྱུན་གྱི་སློབ་ཚན་གྱི་ནང་ལ་ངེས་པར་དུ་བརྩི་དགོས་ཀྱི་རེད། དེ་རིང་ཉིན་དང་པོའི་མཛད་རིམ་འདི་གྲུབ་པ་ཡིན། སང་ཉིན་གྱི་མཛད་རིམ་འདི་ཞོགས་ཀས་ཆུ་ཚོད་8དང་སྐར་མ་45འི་ཐོག་སློབ་ཕྲུག་ཚང་མ་དེ་ཚོགས་ཁང་ནང་འཛོམས་གནང་རོགས་གནང་ཞུ་ཡ་ཡིན། སྐུ་མགྲོན་རྣམ་པ་ཚང་མ་ཞལ་ལག་ཡ་ཐོག་ཚོགས་ཁང་ཡང་ཐོག་ཕེབས་རོགས་གནང་། སློབ་ཕྲུག་ཚོ་བཞུགས་གནང་། སློབ་ཕྲུག་ཚོ་དེ་བཞུགས་གནང་།